ང་ཚོ་བོད་རྒྱ་ཆེ་མི་མང་སངས་རྒྱས་པའི་ཆོས་པ་རེད། སངས་རྒྱས་པའི་ཆོས་ག་རེ་ཟེར་ན། ཨ་ནི་ཁ་ལ་འཛུགས་འཛུགས་བསྡད་མ་གཏོགས་ཤེས་མི་འདུག་བ། ཧི་མ་ལ་ཡའི་རི་རྒྱུད་ལས་འདི་འདྲ་བཟོ་བྱེད་ད། བྱས་ཙང་ད་འདི། དེ་གི་དེ་ཡ་ད། དེ་ཧ་ད་ཁྱེད་རང་ཚོ་འདི་ག་རེ་དེ། གཡུ་ཐོག་ཡོན་ཏན་མགོན་པོའི་གསོལ་འདེབས་ནང་བྲིས་འདུག་བ། གཡུ་ཐོག་ཡོན་ཏན་མགོན་པོ་ལ་ཡ་བདུན་ཕྲག་གཅིག་གསོལ་བ་བཏབ་ན་ཨ་ནི་བས་ཞེ་པོ་ཅིག་ཡོང་གི་རེད། ང་ཡིད་ཆེས་མེད་དེ། བཅོམ་ལྡན་འདས་ལ་ཡ། ལོ་དང་ཟླ་བ་སྤྲད་ནས་གསོལ་བ་བཏབ་ནི་སོ་སོས་མ་བྱས་ན་ཡོང་གི་མི་འདུག་བ། ཆ་དེ་རིང་ཡིན་དུས། དགའ་ཆ་ཆ་ན་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་གྱི་ཡོད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་འདི་ཡིན་དེ་ཞེ་པོ་ཅིག་དོ་སྣང་བྱས་ནས་ལྟ་གི་ཡོད། ནི་དཔེ་ཆ་བལྟས་ནས་སེམས་ལ་འགྱུར་བ་ཐེབས་ཀྱི་མ་གཏོགས་མགོན་པོ་ཀླུ་སྒྲུབ་ལ་ཡང་གསོལ་བ་བཏབ་ནས་བདུན་ཕྲག་དང་ཟླ་བ་དང་ལོ་དང་ལོ་བཅུ་ཕྲག་སྦྲེལ་ནས་གསོལ་བ་བཏབ་ནས་ཕན་གྱི་མི་འདུག་བ། ཨེ་ནི། གཡུ་ཐོག་ཡོན་ཏན་མགོན་པོ་མགོན་པོ་ཀླུ་སྒྲུབ་ལས་ལྷག་རེད་ཟེར་སུ་གཅིག་ལ་ཐུག་པ་རེད། རོ་ཡ། ས་དེ་རེད་རེད། ས་དེ་རེད་ཡིན་དུས་ས་ནས་ང་ཚོ་དངོས་ཡོད་གནས་ཚུལ་སྒང་ལ་འགྲོ་རྒྱུ་རེད་མ་གཏོགས། གཅིག་དད་པ་དག་སྣང་བྱས་ནས་ཨོ་ད་གཅིག་པའི་དངོས་གྲུབ་ཡོད་རེད་བྱིན་རླབས་ཡོད་ཟེར་ལབ་ན། རྨོངས་དད་ཀྱི་འགྲོ་སྟངས་ད་ཡག་པོ་མི་འདུག་བ། སློབ་སྦྱོང་བྱེད་དགོས་རེད། རེད་བ། ས་དེ་འདྲ་ཡིན་དུས་ས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་མེད་ན། དེ་གི་དགོས་ཡ་མེད་པ། སྐྱབས་སུ་མཆི་ཞེས་ལབ་བཞིན་ད་ག་འགྲིག་གི་རེད། བཅོམ་ལྡན་འདས་རང་གིས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་འདུག་ག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད། སངས་རྒྱས་པའི་ཆོས་བདག་ཉིད་བདག་གི་མགོན་ཟེར་ནས། འཇིག་རྟེན་བཀོད་པ་པོ་གཞན་མེད་པ། རང་ཉིད་བཀོད་པ་པོ་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། མ་འོངས་རང་ཉིད་ཀྱི་མ་འོངས་པ་དེ་རང་ཉིད་ཀྱི་ད་སྒང་ལ་འགན་ཡོད་རེད། དེ་ཡོང་བ་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་རྩ་བ་ཐུག་ས་དེ་ཡིད་ཀྱི་ད་བསམ་གཏོང་སྟངས་རེད། ད་ལྟ་ཡིད་བློ་ལ་འགྱུར་བ་གཏང་དགོས་རེད། དེ་ཐབས་ཤེས་གཉིས་ཀྱི་ཐོག་ནས་ཡིད་བློ་ལ་འགྱུར་བ་གཏང་དགོས་རེད་པ། འོ་དེ་འདྲ་ཡིན་དུས་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད་ཤག